འཕྲུལ་ཡིག་རག་འདུག་རེད། འཕྲུལ་ཡིག་ཁྱེད་ཀྱང་འཕྲུལ་ཡིག་འགྲིག་གི་ཡོད་རེད་དང་པོ། ངོ་མ་བྱེད་དུ་མ་ལེ། ཁྱོད་དེ་ཉོ་གི་རེད། འཕྲུལ་ཡིག་ཁོ་རྫས་ཤེས་དེ། ཚིག་གི་མཇལ་མཛད་སྟངས། རྫོང་ཐག་རིང་པོ་གཏོང་འགྲོ་ནི་མ་ལེ། ད་ཉོ་ཧོའི་རྫོང་ནས། ཙི་ལོང་ཅང་སི་ཏ་ཧོ་དུ་ཇ་སང་ཏེ་ནང་འགྲོ་ར་ལ། ཀ་ཙོང་ར་ཏེ་དུ། ཀ་ཕ་ཙོང་ཅང་སི་པ་ཅེ་ཁོ་སི་ཅེ་ནང་འགྲོ་ར་ལ། བཀྲ་ཤིས་བླ་མ་ལ་མཆོད། སངས་རྒྱས་ལ་མཆོད། ཆོས་ལ་མཆོད། དགེ་འདུན་ལ་མཆོད། སྐྱབས་གནས་དམ་པར་དཀོན་མཆོག་གསུམ་གྱི་ཁ་འཛིན་གྱིས། ད་དེ་རིང་གི་སྐབས་སུ་གནམ་ལ་གཟའ་སྐར་འཕྲོད་སྦྱོར་གྱི་ཚེས་དུས་བཟང་། ས་ལ་འབྱུང་བ་བཞི་ཡི་དུས་ཚོད་བཟང་། བར་ལ་རྟེན་འབྲེལ་རྟགས་མཚན་གྱི་ལེགས་ཉེས་བཟང་། བཟང་གསུམ་གྱི་རྟེན་འབྲེལ་འགྲིག་པའི་སྐབས་འདི་ལ། མི་ཆེན་གསུམ་པ་ཀུན་གྲོལ་ང་ག་སོང་གི་ས་ནས་བཀྲ་ཤིས་བྱ་དུས་ཀྱི་ཡུལ་ནས་དོན་འགྲུབ། ཇི་ལྟར་གྱི་སྨོན་ལམ་ཐམས་ཅད་ལེགས་པར་འགྲུབ་པའི་རྟགས་དང་རྟེན་འབྲེལ་ལས་དང་སྨོན་ལམ་གྱིས་ཞུ་བ་ལ། ཁྱེད་འདི་ཚོ་ལྷ་མི་ཀུན་གྱིས་སྙན་གསན་མཛད་རྒྱུ། ཕྱི་སྣོད་མི་ལ་དྲག་པོས་གཏོང་དགོས་གསུང་བ་ལྟར། ཕྱི་སྣོད་འཇིག་རྟེན་ཆགས་ཚུལ་ནང་བཅུད་སེམས་ཅན་གྲོལ་ཚུལ་འཕགས་བོད་ཆོས་རྒྱལ་སློབ་དཔོན་མཁས་གྲུབ་རིམ་བྱོན་གྱི་རྣམ་ཐར་སོགས་ཤེས་ན། ཡ་ཅན་རྩ་ཡི་གྲོང་མོ་མ་བབས་ཆུ་ཡི་མཐའ་རི་རྒྱ་མཚོ་འདི་ལས་གཏིང་ཟབ། སྐམ་མཚོ་འདི་ལས་དྲང་མོ་རི་བོ་འདི་ལས་རྒྱ་ཆེ་རྩི་ཤིང་འདི་ལས་སྤང་ཐོག་ཚང་གི་ཤེས་ན་ཤེས་རྒྱུ་ལུས་ཡོད་དེ། ད་ཤེས་མི་དགོས་དེ་ཇོ་བོའི་དབུ་སྐྲ་སིལ་མི་དགོས་ཀྱི་དངུལ་དཀར་མེ་ལོང་། དེ་ལྟར་དགོས་པ་མི་འདུག་ཡང་། ད་ཚེ་བཟང་གི་འདྲ་མ་མ་སྤྲུལ་ན་ཕོ་ཐོས་པ་ཅན་གྱི་རྣ་ལ་མི་འགྲོ་གང་སོང་གི་གོང་འཕང་མ་སྤོས་ན་སྒོམ་ལམ་ཡིན་ཀྱང་ལབ་མི་བྱ། ད་ལྟ་མྱོང་ན་ཡང་རྟེན་འབྲེལ་གྱི་སྒོ་མི་འབྱེད་ཟེར་བའི་དཔེ་ལྟར་རེད་དུས། གནམ་ལ་བཀྲ་ཤིས་ཤོག་བཻ་ཌཱུརྱ་ཡི་འཁོར་ལོ་བསྐོར་ས། ས་ལ་བཀྲ་ཤིས་ཤོག་པདྨ་འདབ་བརྒྱའི་ཟེའུ་འབྲུ་རྒྱས་ས། ཞིང་ལ་བཀྲ་ཤིས་ཤོག་འབྲུ་སྲིན་སྣ་ལྔའི་ལྗོངས་འཁྲུངས་ས། མི་ལ་བཀྲ་ཤིས་ཤོག་དགྲ་ལྷ་བའི་མིག་གདོང་རུ་སྲིད་པའི་བཀྲ་ཤིས་པའི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདི་ལ། ཁྱེད་ཕན་ཚུན་ཉེ་འབྲེལ་གྱི་བར་ལ་རྒྱབ་རྟེན་གྱི་ཚུལ་དུ། བླ་མ་པདྨ་འབྱུང་གནས་ཡི་དམ་རྡོ་རྗེ་ཕག་མོ་བསྟན་སྲུང་དམ་ཅན་རྒྱ་མཚོ་ཁྱེད་རྣམས་ཀྱི་ཁ་འཛིན་དང་གདུང་རུས་མཛོད་ཅིག་ད་དེ་རིང་གི་སྐབས་སུ་ཕྱི་སྣོད་ས་ཡི་བཀོད་པར་ནང་བཅུད་སེམས་ཅན་གྲོལ་ཚུལ་ཕུང་པོ་བསྡུས་པར་དང་ཞེས་བཤད་ན། དང་པོ་བསྐལ་པ་རླུང་ལས་ཆགས། རབ་ཏུ་ས་རྡོ་རི་རབ་ཆགས། དེ་ལ་རྩི་ཤིང་ནགས་ཚལ་ཆགས། དབུས་ན་རི་རབ་ལྷུན་པོ་ཆགས། ཤར་ན་ལུས་འཕགས་གླིང་ཞེས་བྱ། དེ་ལ་གླིང་ཕྲན་གཉིས་ཞེས་བྱ། ལྷོ་ལ་འཛམ་བུ་གླིང་ཞེས་བྱ། དེ་ལ་གླིང་ཕྲན་གཉིས་ཞེས་བྱ། ནུབ་ལ་བ་ལང་སྤྱོད་ཞེས་བྱ། དེ་ལ་གླིང་ཕྲན་གཉིས་ཞེས་བྱ། བྱང་ན་སྒྲ་མི་སྙན་ཞེས་བྱ། དེ་ལ་གླིང་ཕྲན་གཉིས་ཞེས་བྱ། མཐའ་སྐོར་གསེར་གྱི་རི་བདུན་ཆགས། བར་ལ་རོལ་བའི་མཚོ་བདུན་ཆགས། རི་རབ་དེ་ཡི་རྩེ་མོ་ན་ལྷ་གནས་སུམ་ཅུ་རྩ་གསུམ་ཆགས། རི་རབ་དེ་ཡི་རྩ་བ་ན་ཀླུ་ཆེན་བརྒྱད་ཀྱི་ཕོ་བྲང་ཆགས། ཕྱི་སྣོད་འཇིག་རྟེན་ཆགས་ཚུལ་དེ་མདོར་བསྡུས་ཤེས་ན་དེ་ཙམ་ལགས། ནང་བཅུད་སེམས་ཅན་གྲོལ་ཚུལ་དེ། གླིང་གི་ཆུང་ཆུང་ལྷོ་རྒྱ་འཛམ་བུ་གླིང་། ཡུལ་གྱི་ཆུང་ཆུང་ཟངས་སོགས་ཁ་བ་ཅན། སྟོད་ལ་མངའ་རིས་སྐོར་གསུམ་ཆགས། བར་ལ་དབུས་གཙང་རུ་བཞི་ཆགས། སྨད་ལ་མདོ་ཁམས་སྒང་དྲུག་ཆགས། སྟོད་ལ་མངའ་རིས་སྐོར་གསུམ་དེ་ཏི་སེ་གངས་རིས་ཀྱིས་བསྐོར། སྤུ་རོང་ཆར་གྱིས་བསྐོར། གུ་གེ་གཡའ་ཡིས་བསྐོར་ཏེ་ཆུ་ཡི་རྫིང་བུ་གྱི་ཚུལ་དུ་ཆགས། བར་ལ་དབུས་གཙང་རུ་བཞི་དེ་དབུས་ལ་གཡས་རི་དང་གཡོན་རི། གཙང་ལ་ལྷ་རི་དང་གངས་རི། ཡུལ་དབུས་དར་གྱི་ཚུལ་དུ་ཆགས། སྨད་ལ་མདོ་ཁམས་སྒང་དྲུག་དེ་སྨད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཞིང་གི་རྨུ་དོར་གྱི་ཚུལ་དུ་ཆགས། དེ་ལ་མདོ་དབུས་ཁམས་གསུམ་ཞེས་ཡོངས་སུ་གྲགས། དེ་ལྟར་མདོ་དབུས་ཁམས་གསུམ་ལ་རྗེ་ལ་སྔ་བ་དེ་གཉའ་ཁྲི་བཙན་པོ་ཆགས། ཡུལ་ལ་སྔ་བ་དེ་ཡར་ཀླུང་གཙང་ལྡེ་ཆགས། མཁར་ལ་སྔ་བ་དེ་དབོན་པོ་ལྷ་མཁར་ཆགས། དེ་ནས་འཕགས་པ་ཀུན་ཏུ་བཟང་པོའི་སྤྲུལ་པ་ལ་ལྷ་ཆེན་ཐོ་རེ་གཉིས་ཀ་བོད་ལ་འཁྲུངས། སྤང་ཁང་ཕྱག་རྒྱ་མ་གཏོགས་ཚ་ཚིག་བསྐུལ་བོ་སོང་། ཁོང་སྟེང་ཐོབ་པ་ནས་རྒྱལ་རབས་ལྔ་པ་ནས་འདི་ཡི་དོན་ཤེས་པར་འགྱུར་རོ་ཞེས་ཟེར་བའི་ལུང་བསྟན། བོད་ལ་ཆོས་སྲིད་དང་པོ་དེ་དུས་དར། དེ་ནས་རྒྱལ་རབས་རིམ་བྱོན་ལ། འཕགས་པ་ཀུན་ཏུ་བཟང་པོའི་སྤྲུལ་པ་ལ། ཆོས་རྒྱལ་སྲོང་བཙན་སྒམ་པོ་བོད་ལ་འཁྲུངས། ལྷ་ས་རྨ་བུའི་རི་ལ་ལྷ་ཁང་བཞེངས། རྒྱ་ཡི་རྒྱལ་ས་ཀོང་ཇོ་སྨད་ནས་བསུས། ཇོ་བོ་ཤཱཀྱ་མུ་ནེ་བོད་ལ་འཁྲུངས། བལ་ཡུལ་བལ་བཟའ་ཁྲི་བཙུན་སྟོད་ནས་བསུས། ཇོ་བོ་མི་བསྐྱོད་རྡོ་རྗེ་བོད་ལ་འཁྲུངས། དེ་ཡང་བློ་རིག་པ་ཅན་གྱི་འབྱུང་ཁུངས་ལ། འགའ་ལུང་རིག་པ་འཕྲོ་སྟེ་བཀའ་ལུང་བཞག། མཁས་པའི་ཁྲི་སྟོང་གི་ཡང་སྙིང་ལ། ཐོན་མི་སམ་བྷོ་ཊ་དེ་རྒྱ་གར་ལ་མངགས་ནས། གསེར་ནས་གསེར་གྱི་མདོ་རྒྱུད་21དང་། སྙིང་པོ་གསང་བ་ལ་སོགས་བོད་སྐད་དུ་བསྒྱུར། རྒྱལ་པོ་བལ་ལ་གསེར་ཟངས་སོགས་སྣང་སྲིད་བར་ན་ད་ལྟ་དེང་། མཁས་གྲུབ་ལོ་ཙཱ་མང་པོ་བོད་ལ་བསྟེན། བོད་ལ་ལྷོ་རྒྱུད་མང་པོ་དེ་དུས་དར། དེ་ནས་བླ་མར་མི་འགྱུར་ཨོ་རྒྱན་པད་འབྱུང་དང་། ཡང་དག་མི་འགྱུར་ཁྲི་སྲོང་ལྡེ་བཙན་གཉིས་ཀྱིས། བསམ་ཡས་སྤྲུལ་པའི་ལྷ་ཁང་བོད་ལ་བཞེངས། བོད་ཀྱི་ལྷ་སྲས་ཐམས་ཅད་དམ་ལ་བཏགས། བོན་པོ་སེམས་ཅན་ཐམས་ཅད་བདེ་ལ་བཀོད། སངས་རྒྱས་ཀྱི་བསྟན་པར་དེ་ཉི་མ་ཤར་བར་དར་མཛད། དེ་ནས་ཆུ་གླང་ལོ་ལ་ཁོ་སྟོན་དཀོན་མཆོག་རྒྱལ་པོ་ཞེས་ཟེར་བ་དེ་ཉིད་ཀྱིས། དཔལ་ལྡན་ས་སྐྱའི་ཆོས་གྲྭ་ཆེན་པོ་དེ་ལ་དཔག་བསམ་ངོ་མཚར་ཁྱོན་ཙམ་ཞེས་ཡོངས་སུ་གྲགས་པ་ཞིག་ཕྱག་བཏབ། དེ་ལས་ཀྱང་མཆོག་ཏུ་གྱུར་པ་ངོ་མཚར་རྩེ་ཙམ་ཞེས་བྱ་བ། མཚན་ཉི་ཟླ་ལྟར་ཡོངས་སུ་གྲགས་པ། དོན་གྱི་མཚན་ནས་འཕོས་ན་ངག་དབང་བསོད་ནམས་མཆོག་ལྡན་ཞེས་བྱ་བ་དེ་བཞིན་གྱི་མངའ་འབངས་སུ་གྱུར་པའི་འོག་སྟེ། ངའི་ལྷ་སྡེ་ཐ་ཚེ་རུ་བ་ཞེས་ཟེར་བ་འདི་ཉིད་ཆགས། འདི་སྲིད་ཡོད་ལ་རྒྱལ་གྱི་ཚོགས་ཀྱི་བཀྲ་ཤིས་པའི་མེ་ཏོག་གི་ཆར་བབས། ནང་ཕུ་ནུ་ཐུགས་ཀྱི་བྱང་སེམས་དབྱར་མཚོ་བཞིན་རྡོལ་བའི་ཉམ་ཆུང་མཐར་སོན་པའི་ཡུལ་སྡེ་ཆེན་པོ་འདི་ལ། སྲིད་ཡི་དྲག་པོ་དགྲ་བགེགས་ཐམས་ཅད་ཚར་གཅོད་པ་བྱ་བའི་ཆེད་དུ། ལྷ་ཆེན་ངོ་ཡག་དཀར་པོ་གོ་ཆེན་སེང་གེ་སྒྲ་མདོག་ཐོག་ཕོ་བྲང་ཆེན་པོ་བྲན་གཡོག་ནཱ་ག་རྫ་ཕྱུག། སྒོ་སྲུང་བཀྲ་ཤིས་ལྷ་རྩེ་བྲག་ལ་ལས་ཀྱི་འཕྲིན་ལས། སྤང་ལ་བ་དན་སྟེང་དགྲ་བྲག་སྦ་བ་འདྲ་བའི་རྩ་བ་ལ་ཀླུ་བཙུགས་ཏེ་གཏེར་སྒོ་ཕྱེ་འདྲ། ལྷ་པདྨའི་ཕོ་ཉ་ང་འདྲ་ཡ་ཅན་རྩ་ལ་སྨན་སྣ་འཛོམས་ས་མ་བབ་ཆུ་ལ་བདུད་རྩི་འཁྱིལ་ས། ས་གཞིའི་སྨོན་ལམ་མཐུན་ས་ཡོངས་ཀྱི་ཀུན་དགའ་ར་བ་ནས། ད་མི་ཆེན་གསུམ་པ་ཀུན་གྲོལ་ངས། དུས་མཚུངས་དེ་ཉིད་ཆགས་པའི་ལོ་རྒྱུས་སོགས་དང་ཞེས་ཞུ་ན། གནམ་ཨ་སྔོན་གཡུ་ཡི་འཁོར་ལོ་གསེར་གྱི་ཉི་མ་རྡོ་ལྟར་ཕུད་པའི་མ་ཞབས། ས་པདྨ་འདབ་བརྒྱད་གཡུ་ཡི་སེང་གེ་ཁྲི་ལྟར་བཙུགས་པའི་ཡང་སྟེང་བ་ལམ་བཀྲ་ཤིས་རྫས་བརྒྱད་ཀྱི་ར་བ། གླིང་མེ་ཏོག་མཐོན་པོའི་ཕྱི་སར་མི་དབང་གཡུ་མཚོ་ཕྱུག་མོའི་འགྱིང་ཁུག་གདོང་ཅན་གྲོགས་ཀྱི་མདུན་དུ། ཆུ་གསེར་ལྡན་འབབ་པའི་གཡས་ཟུར་བོང་རྫོང་ལས་སྡེ་ཡག་ལྷ་ཡི་ཕོ་བྲང་། གདོང་དམར་བོད་ཀྱི་རྒྱལ་ས་ལྷ་ས་དམར་པོ་རི་ཡི་མདུན་ངོས་སུ་དུས་མཚུངས་འདི་རུ་ཆགས། འདི་སེམས་ནས་བལྟས་ན་རུས་པ་གི་ཆགས་ཚུལ་མཚུངས་ཤིང་ནང་ནས་བལྟས་ན་དཀྱིལ་འཁོར་གྱི་ཐིག་རྩ་མཚུངས་པའི་ལྷ་ཆེན་གཡུ་རལ་ཆེན་པོའི་ཡང་བཅུད་འདི། འདི་ཕྱི་ཐོག་ལ་གསེར་ལྡན་ས་ཡི་ཡུལ་ཆོས་སངས་རྒྱས་ཀྱི་བསྟན་པར་དར་ས་ཡིན། བཀའ་མདོ་རྒྱུད་ཀྱི་བགྲོ་གླེང་བྱེད་ས་ཡིན། བོད་མཁན་སློབ་ཆོས་གསུམ་བཞུགས་གནས་ཡིན། ཕྱི་སྐད་ལ་རྟག་བརྟན་ཁྲ་བོ་ཡུལ་ཕ་ཁོ་བོའི་གྲོས་ར་འཛོམས་ས་ཡི་གེ་བྲག་དཀར་བྱམས་པའི་བྱུང་ས་ཡིན། ཕྱི་མིག་ལ་གཡུང་དྲུང་ཡང་ཅིག་ཡུལ་མ་སྲིད་དང་མོ་སྨན་འཛོམས་ས་ཡིན། ལུས་འབྱུང་བཞི་རྒྱུ་མེ་ཏོག་བཀྲ་ས་ཡིན། ཀ་འོ་མའི་རྒྱ་མཚོ་འཁྱིལ་ས་ཡིན། སོག་པའི་ལོག་པའི་གཏེར་ཁུང་ཕོ་ས་ཡིན། མདོ་དགུར་ཕུན་སུམ་ཚོགས་པའི་གདན་སྟོང་དེ་ནས། བྲག་ཡ་ཆེན་ལྷ་དང་བླ་མའི་ཚུལ། མ་ཤེས་མ་མཐོང་མཁའ་འགྲོའི་ཚུལ། སོ་སྐྱེ་རྒྱ་ཆེན་དེ་བཞིན་ཚུལ། སྟེང་གི་བཀའ་དཀར་མི་འདོར་བའི་སངས་རྒྱས་སྟོང་གི་བཀའ་དཀར་རྫོགས། འོག་གི་བསྟན་པར་མི་གཡོ་བའི་ལྷ་མོ་སྟོང་གི་བསྟན་པར་རྫོགས། ཀྱི་ཀ་ར་སྐད་ནས་མི་ཆགས་པའི་ཆོས་སྐྱོང་སྲུང་མའི་བཀའ་སྐྱོང་རྫོགས། ད་མི་ཆེན་གསུམ་པ་ཀུན་གྲུབ་ནས་ལག་ན་བཟུང་བའི་རྒྱལ་དར་འདི། འདི་ཏུ་རྒྱ་གར་གྱི་ཡུལ་ལ་མ་དར་སྲིད་པ། བལ་པོའི་ཡུལ་ལ་མ་དར་སྲིད། བོད་ངན་རིགས་ཀྱི་ཡུལ་ལ་དར་བའི་དུས། སྨན་བུ་མོ་གསུམ་གྱི་ཉ་སོང་སུས་གསེར་ཉ་སེར་པོ་དེ་གྲོ་ཡི་སུས་རྟ་སེར་པོ་འདི་གསེར་ཉའི་ཁོག་ནས་བྱུང་། འདི་ལྷ་བླ་མ་མཇལ་བའི་མཇལ་དར་ཡིན། ཆུ་སྲིད་དེ་ཨ་སྔོན་སྒོ་བའི་མཐོ། གཡུ་ཉ་སྔོན་པོ་དེ་ནས་ཀྱི་སུས་རྟ་སྔོན་པོ་དེ་གཡུ་ཉའི་ཁོག་ནས་བྱུང་། འདི་གོང་དཔོན་བློན་མཇལ་བའི་མཇལ་དར་ཡིན། ཁྲིམས་སྲིད་དེ་ཉི་ཟླ་གཉིས་ལས་ཟབ། དུང་ཉ་དཀར་པོ་དེ་འདྲེ་གི་སུས། རྟ་དཀར་པོ་འདི་དུང་ཉའི་ཁོག་ནས་བྱུང་། འདི་མིའི་བུ་མོ་འཛོམས་པའི་འཛོམས་དར་ཡིན། འཛོམས་དར་མ་ཡིན་འཛོམས་དར་ཡིན་ཞེས། བསོད་ནམས་འཛོམས་པའི་འཛོམས་དར་ཡིན། གཡོ་མི་སྦྱིན་འཁོར་བའི་དཔའ་དར་ཡིན། འདི་ལན་གཅིག་དེ་གོང་མ་ལྷ་ནས་བྱིན་ན་སྟེང་ལྷ་ཆེན་ཚངས་པར་དཀར་པོའི་བླ་དར་ཡིན་པས་དེ་ལ་ཉིན་མོ་བདེ་ལེགས། ད་ལན་གཉིས་བར་མ་གཉིས་ནས་བྱིན་ན་སྙིང་རྗེ་སྐུ་ལྷ་གན་འཛུགས་ཀྱི་བླ་དར་ཡིན་པས་དེ་ལ་མཚན་མོ་བདེ་ལེགས། ད་ལན་གསུམ་འོག་མ་ཀླུ་ནས་བྱིན་ན་ཀླུ་རྒྱལ་གཙུག་ན་རིན་ཆེན་གྱི་བླ་དར་ཡིན་པས་དེ་ལ་བཀྲ་ཤིས་ཁ་དར་ཟེར། བཀྲ་ཤིས་པའི་ཉིན་མོ་བདེ་ལེགས་འདི། ད་བར་སྐུ་རྒྱལ་བོད་ནས་བཀའ་ལ་གསལ་པ་དབུ་ནག་བོད་ལ་སེམས་འཁོར་བ་རྟེན་འབྲེལ་རྫས་ལ་འཁོར། འདི་ལ་ཆེན་པོ་ལ་ལ་སོར་མ་བཞེས། ཆོས་ཆེན་པོ་ལ་གྲུ་ལ་མ་བཞེས། དཔོན་ཆེན་པོ་ལ་འཕྲིན་དར་མ་བཞེས་པའི་ཉིན་མོ་བདེ་ལེགས་འདི། འདིའི་ད་ལྟོ་ལ་སངས་རྒྱས་སྟོང་གི་ཡུལ་ལུང་ཅུང་གི་མི་འཕྲོག་པའི་ཁ་ནང་ཡོད། ད་སྐད་ལ་འཕགས་པར་འབྱུང་ཡོང་ཡོད། རྒྱུ་དང་ལོ་སོང་འཕེལ་བའི་གདུང་རུས་ཡོད། ད་མིང་ལ་རྒྱ་ནག་ལྕགས་རི་ཡོད། ཚེ་སྲོག་ལྕགས་ལས་གསར་བའི་རྟེན་འབྲེལ་ཡོད། ངའི་ཡ་ཡོད་དེ་ཨ་མོ་ནག་ལ་ཡོད་ན་ལྷ་ཡི་རྫིང་རི་བའི་ལྕགས་ཀྱི་གཙང་ཉི་ཟླ་ལས་གསར། མ་ཡོད་དེ་དོང་མོ་ས་ལ་ཡོད་ན་ས་དོང་མོ་ཡིན། ཁྲེ་ལྕགས་ཀྱི་ཆབ་ཆུ་བོ་ཡི་སྣ་རེད། ཐོང་ཡོང་བ་ལས་ལྕགས་ཀྱི་ཅུང་ག་མ་ལས་བོང་ཡོད། ཕ་ཡའོ་ཁྲ་ཡ་རྫ་ལ་ཡོད་ན་རྫ་ཁྲ་ཡ་ཡི་ཀ་ཤ་ཅན་འབྲོང་བྲེ་ལོ་ཡི་མོ་ཤ་ཅན་མགོ་རུ་ཐོག་ལེན་ནོ། ཚུ་ཡའོ་ན་རྒྱ་སོང་མོ་ལ་ཡོད་ན་སེམས་ན་རྒྱ་སོང་མོ་ལས་སྤང་ཐོག་ཤ་ཕོ་ཆེན་ལས་མོ་མགོ་དུང་ར་ལས་ཀྱི། འདི་ནི་དེ་རིང་གི་སྐབས་སུ་ཡ་ཡོག་དེ་ཨ་སྔོན་ནག་ལ་ཡོད་ན་ཨ་སྔོན་འདི་ཡི་ཁ་བ་ཆེ་ས། མ་ཡོག་དེ་ཡི་དོང་མོ་ས་ལ་ཡོད་ན་ས་དོང་མོ་འདི་ཡི་ལྟེ་བ་ཡོང་ས། དེ་རིང་གི་སྐབས་སུ། ངའི་ཡ་ཡོག་དེ་རྒྱ་གར་ཡུལ་ལ་ཡོད་དོ། རྒྱ་གར་རྒྱལ་པོའི་ཆོས་ཡོང་དེ་རྟ་དཀར་པོའི་རྒྱུད་ནས་གདན་འདྲེན་ཞུ། མ་ཡོག་དེ་རྒྱ་ནག་ཡུལ་ལ་ཡོད་ན་རྒྱ་ནག་རྒྱལ་པོའི་རྒྱུད་ཡོང་དེ་རྟ་དཀར་པོའི་རྒྱུད་ནས་གདན་འདྲེན་ཞུ། ཕ་ཡོག་དེ་སྟག་གཟིག་ཡུལ་ལ་ཡོད་ན་སྟག་གཟིག་རྒྱལ་པོའི་ནོར་ཡོང་དེ་རྟ་དཀར་པོའི་རྒྱུད་ནས་གདན་འདྲེན་ཞུ། ཚུར་ཡོག་དེ་སྐུ་རྒྱ་བོད་ལ་ཡོད་ན་མངའ་བདག་རྒྱལ་པོའི་ནོར་ཡོང་དེ་རྟ་དཀར་པོའི་རྒྱུད་ནས་གདན་འདྲེན་ཞུ། དེ་རིང་བུ་མོའི་མགོར་དུ་འགྲོ། སྐུ་ལུས་སྦ་དཀར་ཡོངས་ཀྱི་ལ་ལུས་ནང་ནས་མེད་པའི་བཀྲ་ཤིས་ཤོག། མི་ཆེན་རྩོམ་པ་ཀུན་གྲོལ་ངའི་ཚེ་ཚད་ལ་ན་བཀྲ་ཤིས། ཚེ་གཉིས་ལ་ན་དོན་འགྲུབ། ཚེ་གསུམ་ཟེར་ན་ཕོ་གསུམ་ཚོགས་པའི་སྐབས་འདི་ལ། དགྲ་ལན་ཆུང་བྲལ་བའི་ཡོངས་སོང་ན་ཟེར། གཡུ་ཟོ་སོང་གི་ཆར་པ་འབོ་ལ་གསེར་ཐུབ་བྲལ་བའི་ཡོངས་སོང་ན་དཀར་འོ་ཞོ་གཉིས་ཀྱི་རྒྱུན་མ་ཆད། གོང་ལྷ་ཆུང་བྲལ་བའི་ཡོངས་སོང་ན་སུ་བེ་ལོ་གཉིས་ཀྱི་གཏེར་ཁང་གི། དུ་རྒྱ་གར་རྒྱལ་པོའི་ཆོས་ཡོང་དང་སྨད་རྒྱ་ནག་རྒྱལ་པོའི་འཕྲིན་ཡོང་གཉིས། བར་སྐུ་རྒྱལ་བོད་ཀྱི་འགྲོ་ཡོང་སོང་ན་སྟག་གཟིག་རྒྱལ་པོའི་ནོར་ཡོང་གི། འོ་དགའ་བོ་ཀླུ་ཡི་ལོངས་སྤྱོད་ལ་ཟད་པར་མེད་པ་ས་གཞི་ལྟ་བུ་རྒྱུན་ཆད་མེད་པར་ཆུ་བོ་ལྟ་བུ་བུ་མོ་ཁྱོད་ལ་འཛོམས་པར་ཤོག། འདི་ལྟར་སྐྱེས་པའི་འབྲས་བུ་ཡིས་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། ཐོས་པའི་དམ་ཆོས་འདི་དག་ནི་མི་ནུབ་དར་བའི་བཀྲ་ཤིས་ཤོག། གངས་རི་ར་བའི་བསིལ་ལྗོངས་དུ་ཞི་བདེ་ཡོང་བའི་བཀྲ་ཤིས་ཤོག། ཕ་གི་རི་རྒྱལ་ལྷུན་པོ་ལ་གཡོ་འགུལ་མེད་པའི་བཀྲ་ཤིས་ཤོག། མ་སུ་སྐྱིད་ཀྱི་ཉི་མ་ལ་གསལ་འགྲིབ་མེད་པའི་བཀྲ་ཤིས་ཤོག། བཟའ་མི་གཡང་གི་ར་བ་ལ་མཐོ་རྒྱན་མེད་པའི་བཀྲ་ཤིས་ཤོག། མི་ལ་ན་སར་མི་ཡོང་ལས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག། ཚོགས་ལ་གོས་དཀར་མི་ཡོང་ལས་འཛོམས་པ་ལྷ་ཡི་བཀྲ་ཤིས་ཤོག། ནོར་ལ་གཡང་ཉམས་མི་ཡོང་ལས་ནོར་རྒྱུན་མ་ཡི་བཀྲ་ཤིས་ཤོག། ཞིང་ལ་སད་སེར་མི་ཡོང་ལས་ཞིང་ལྷ་ཚངས་པའི་བཀྲ་ཤིས་ཤོག། བཀྲ་ཤིས་ཀྱི་ནམ་མཁར་གང་བ་ཤོག། སྨོན་ལམ་གྱི་ས་གཞི་ཁྱབ་པར་ཤོག། དེང་ཚངས་པར་རྒྱལ་བྱེད་ཀྱི་ཚེ་དང་བསོད་ནམས་དཔལ་འཁོར་ལོས་སྒྱུར་རྒྱལ་གྱི་སྟོབས་འབྱོར་དང་མངའ་ཐང་། འོ་དགའ་བོ་འབྱོར་པའི་བསོད་ནམས་དང་ལོངས་སྤྱོད་མདོར་ན་རྣམ་དཀར་གྱི་ལས་ཚོགས་ཐམས་ཅད་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་བར་ཤོག། འོ་ན་བཀྲ་ཤིས་བླ་མ་དགེ་སྐྱོབ། ད་ལྟ་ཁོ་ནང་དུས་ཚོད་ཕོར་དུས་ཁོ་ནང་ཚོད། ཕོར་དུས་ཚོད་ཁོང་ད་ཧ་ལམ་ཧ་ལམ་ཇ་ཁོ་ཁོ་ཡོད།